ངས་དྲ་རྒྱ་ནང་ཅིག་བཏང་ཡོད་རེད་བ། ལགས་སོ། དེ་ཡུ་ཊུབ་ལ་མར་བཏང་ནས་ཤོག་ཐོག་ལ་ཅིག་ཕུལ་ཡོད་ན་ཟེར། ལགས་སོ། དེ་ཡིན། ལགས་སོ། ནི་འདི་ཁ་སང་ཡང་ངས་ཅིག་བྲིས་ཡང་ནི་བདེ་སྐྱིད་ཀྱི་ཆེད་ལ་ངས་ཕུལ་ཡོད་ཟེར། ཡང་ཏོག་ཙམ་ཡག་པོ་ཅིག་རེད་མི་འདུག་ནི་ངས་ད་ལྟ་འདི་ཡང་བསྐྱར་འགོ་ཁྲིད་ད་ཅིག་ང་ལ་དེ་ལྟོ་ཨ་ནི་འདི་ཅིག་བཤད་ཡོད། ལགས་སོ། ལགས་སོ། དེ་ཡིན། ཨ་ཙི་རྒན་ལགས་ཀྱི་ཕི་ག་དེ་ཁོ་གི་འདུག་ལགས། དེ་ནས་ད་ང་རང་འདྲ་བོ་ཅིག་ཡིན་ན་ད་ཁོང་དང་ཅིག་ངོ་ཤེས་ཡ་ད་2019་མ་གཏོགས་ང་ཚོ་གཉིས་ཕར་ཚུར་ངོ་ཤེས་ཡ་གང་ཡང་མེད། ཡིན་ན་དེ་སྔོན་ནས་ཨ་ནི་ས་2013་14་ནས་ད་ཅིག་རང་བཙན་འཐབ་རྩོད་པ་དེ་ཚོ་ལ་ནིའུ་ཡོག་ལ་དཀའ་ངལ་མང་པོ་འཕྲད་བསྡད་པའི་གནས་སྐབས་དང་། ཨ་ནི་དེ་རྗེས་ལ་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གི་མཛད་སྒོ་དང་འདྲ་མི་འདྲ་ཡོད་པའི་གནས་སྐབས་ག་དུས་ཡིན་ན་ཁོང་ཨ་ནི་ཅིག་སྤྱི་པའི་གི་ལས་དོན་དང་དེ་མིན་ལ་ཟུར་དོན་དེ་ཡོད་དེ་ཚང་མ་ཧ་གོ་གི་ཡོད། ཨ་ནི་2019་ནས་བཟུང་སྟེ་ད་ང་ཚོ་འདི་ལ་ཨ་རི་ལ་ཏོག་ཙམ་དུས་ཚོད་མང་པོ་དེ་རེད་གང་ཐུབ་ཚོད་གཏོང་ཡ་བྱུང་སོང་ང་། ཨ་ནི་དེ་དུས་ཕལ་ཆེར་ཁོ་རང་དུས་ཚོད་སྟོང་པ་ཅིག་ཡོད་ན་ནི་ང་ག་བ་ཡོད་ན་ལབ་ཡོང་གི་རེད། ད་དེ་ནང་ཡོང་བའི་བཀྲ་ཤིས་དང་ཁོང་རྣམ་པ་མཁྱེན་གི་རེད། དེ་ནས་དེ་བྱས་ཨ་ནི་ད་མཇུག་ལ་ང་ཚོ་2024་བོད་ཀྱི་རང་བཙན་ཚོགས་འདུ་ཚོགས་དུས་ཁེ་ན་ཌ་ལ་ཕེབས་ཡོད་རེད། ཨ་ནི་དེ་རྗེས་ལ་འདིར་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དེ་བྱས། ཨ་ནི་དེ་ནང་བཞིན་གྱི་དོན་དག་གཙོ་བོ་འདྲ་བོ་དེ་རྒྱུན་དུ་ཨ་ནི་ཅིག་གནད་འགག་ཆེན་པོ་ལས་དོན་གལ་ཆེན་པོ་འདྲ་བོ་ཡོད་དུས་ཨ་ནི་ཁོ་རང་གིས་ཞལ་པར་བཏང་ནས་ཅིག་བློ་འདྲི་གྲོས་བསྡུར་འདྲ་བོ་དེ་འདྲ་བོ་ཅིག་བྱས་བསྡད་ས་ཡིན་མ་གཏོགས་ཡང་ཅིག་དཔེ་ཞེ་པོ་ཅིག་ང་ཚོ་ཁོང་དང་ཁོང་དང་དཔེ་འགྲིག་པོ་བྱས་ནས་རང་བཙན་འཐབ་རྩོད་དང་འཐབ་འཁྲུག་དང་དེ་འདྲ་གི་ཐ་སྙད་བཏགས་ཐུབ་ཡ་ཚོ་གལ་མེད། ཡིན་ནའང་དེ་འདྲའི་རྗེས་ནས་ཨ་ནི་ད་ལྟ་ང་ཅིག་ལས་གནས་དང་ཡོད་མེད་ལ་མ་ལྟོས་པར་ཁ་སང་དང་པོ་ཅིག་ཉི་མ་གཅིག་གཉིས་སོང་ན་ཕྱི་རྒྱལ་འདི་རྒྱལ་འདྲ་རྒྱལ་གང་ཡང་མི་འདུག་དེ་རྗེས་ལ་བདེ་སྐྱིད་ལ་འབྲེལ་བ་བྱས་ཡང་མ་བྱས་མི་འདུག་ཅིག་དངོས་གནས་ཅིག་ན་ཁྱེད་རང་ཚོ་ཁ་སང་ཞུ་འབོད་བྱས་ཡོད་པའི་དུས་ཚོད་དེ་ཉི་མ་གཉིས་སུ་འགྲོ་ཅིག་རྗེས་ལ་ཡོད་ན་ལབ་ཡོང་ས་ཡོད། ཨ་ནི་སོ་སོ་གི་བསམ་བློ་འགྲོ་ཡོད་དུས་ཕྱི་ཚེས་15་ཉིན་མོ་གཞི་ནས་དྲན་སོང་། ཚེས་15་ཉིན་མོ་གཞི་ནས་ང་ས་ཕར་རྒྱ་ཤི་ལི་གུ་རི་དེ་ལྡི་ལི་འགྲོ་ཡོད་ན་ད་དགའ་འོ་ན་འགྲིག་གི་འདུག་ཤི་ལི་གུ་རི་དེ་དེ་ནས་བརྗེད་ཐུབ་ཀྱི་མི་འདུག་ཨ་ནི་དེ་བྱས་ནས་ནི་ཕྱི་ཟླའི་འདྲ་བོ་ད་ཞེ་གི་མ་ཚོར་བ་ཅིག་ལབ་ན་དྲན་དེ་འདྲ་ཞིག་ལ་ཡིན། ད་ཁྱེད་ད་ཅི་ཁོང་རྣམ་པས་འགྲེལ་བཤད་རྒྱག་ཡོད་རེད། ད་ཅི་རང་ང་གཉིས་གནམ་ཐང་ལ་ཆུ་ཚོད་10་པ་ཡོལ་སུ་འགྲོ་ཅིག་འགྲོ་སོང་། ཁ་ཐུག་དེ་ལ་ཡིན། ཨ་ནི་ཁོང་ད་ཅིག་མཁྱེན་གི་རེད་བ། བོད་མི་མང་སྤྱི་འཐུས་བཀའ་བརྒྱུད་སྤྱི་འཐུས་སྐུ་ངོ་བསོད་བདེ་རེད་བ། འོ་དེ་འདྲ་འདྲ་བོ་ཅིག་ཡིན། ཨ་ནི་ད་ང་ཚོ་དོན་དག་རྡོག་རྡོག་ད་ཅིག་ང་ཚོ་འཇིག་རྟེན་མི་གཅིག་དང་ང་ཚོ་མི་ནང་མི་གཅིག་གི་ངོས་ནས་བསམ་ན་ད་ཁོས་ང་ཚོ་ནང་མི་གཅིག་དཔེ་ཧ་ལས་ཡག་གི་དཔང་པོ་དང་དེ་རེད། ཡིན་ན་ང་ཚོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བརྩིས་ན་ད་དཔེ་བླ་ན་མེད་པའི་གཟི་བརྗིད་དང་བྱས་རྗེས་ཆེན་པོ་ང་ཚོ་ངོམ་འོས་པ། ད་ང་ཚོ་གི་སྲོང་བཙན་སྒམ་པོ་ཡང་ང་ཚོས་མཐོང་མྱོང་ཡོད་མ་རེད། ཁོ་ག་རེ་ཟེར་ཁྲི་རལ་པ་ཅན་ཡིན་ན་ད་དེ་ཚོ་སྐད་གྲགས་ཆེན་པོ། མདོར་བསྡུས་ན་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་ཡ་དེ་ཚོ་ནམ་རྒྱུན་སྐད་གྲགས་ཆེན་པོ་བཞག་ཡོད། དེ་ཚོ་ང་ཚོས་ཅིག་མཐོང་མྱོང་ཡོད་མ་རེད། ད་ང་ཚོས་མཐོང་རྒྱུ་དེ་འདི་རེད། ཨ་ནི་དེ་ནང་བཞིན་བོད་ནང་ལ་ད་རང་ལུས་མེར་སྲེག་བཏང་མཁན་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཚོ་གི་ཁོ་མངོན་འདོད་དེ་དེ་ཚོ་གསལ་སྟོན་བྱེད་ས་རག་གི་མི་གལ་མ་རེད། ཨ་ནི་ཁོང་གི་བྱེད་ལུགས་གནང་སྟངས་མགོ་མཇུག་བར་གསུམ་དེ་གའི་ཐམས་ཅད་དཔེ་ཧ་ལས་ཡག་གི་གཟི་བརྗིད་ཆེན་པོ་གནང་དུས། ད་ང་ཚོ་ཚང་མ་གིས་ཁོ་རྒྱལ་ཁབ་དང་མི་རིགས་ཅིག་ལ་བསམ་བློ་གཏོང་ན་ཧ་ལས་ཡག་ཆེ། ཁོ་དོན་དག་ང་ཚོ་བོད་ཆུའི་ནང་ལ་བཤད་ན་བསྐལ་པ་ཇི་སྲིད་མ་གནས་བར་དུ་ཁོ་ཆེ་བསྡད་གི་རེད་ལབ་ཡག་ཅིག་ཡོད་རེད་བ། དེ་ཡིན་དུས་ང་ཚོ་ཁོ་དེ་རེད། ཨ་ནི་བོད་རྒྱལ་ཁབ་དང་རང་དབང་རང་བཙན་གྱི་ཆེད་དུ་དེ་ཡིན་གྱི་གནས་སྟངས་རེད། དེ་རེད། ཨ་ནི་ད་མང་པོ་ད་བཤད་ཟེར་མཁན་མི་འདུག་གཞོན་ནུ་ལྷན་ཚོགས་ཀྱི་ཡང་སྐད་ཆ་ཤོད་ཟེར་སྐད་ཆ་བཤད་ཟེར། བཏང་ནས་དེ་གནང་བ་དང་། ཨ་ནི་ད་བུད་མེད་ཚོགས་པ་འདྲ་བོ་ཡིན་ན་ར་ལོ་དེ་གནང་བཞག་ཨ་ནི་ད་ད་ལྟའི་ཆ་ལ་ང་ཚོས་ལས་འགུལ་སྤེལ་མཁན་མང་པོ་ཡོད་རེད། དེ་ཡིན་ན་ཅིག་ད་ང་ཚོ་ཕྱོགས་གཅིག་ནས་ད་ང་ཚོ་རྒྱལ་གཅེས་དཔའ་བོ་ཁོང་འདས་གྲོངས་ཕྱིན་པ་རེད། མི་འཕྲོ་བརླག་ཕྱིན་པ་རེད། ད་དེ་དཔེ་ཕངས་པོ་རེད། མི་གཅིག་གི་ངོས་ནས་བཤད་ན། ཡིན་ན་རྒྱལ་ཁབ་ཅིག་གི་ལོ་རྒྱུས་དང་དེ་ཚོ་ནང་ལ་བཤད་ན་དཔའ་བོ་ཟེར་མཁན་དང་དེ་ནི་མི་མ་འདྲ་བ་དེ་ཚོ་བྱུང་དགོས་ཡ་དེ་གཟི་བརྗིད་དང་དེ་འདྲ་གི་ཡོང་གི་ཡོད་རེད། ད་དེ་སྐད་ཆ་བཤད་སྟངས་ག་བ་འགྲོ་གི་ཡོད་མེད་མི་ཤེས་ཏེ། ཡིན་ན་ཁོང་གིས་འདི་འདྲ་བྱས་པ་ལ་བརྟེན་ནས་ཕལ་ཆེར་ད་ཁོང་མི་ལོ་60་རེ་གྲངས་70་ཟིན་མ་ཟིན་ང་ཚོ་བཙན་བྱོལ་གྱར་བ་ནས་བཟུང་སྟེ། དངོས་གནས་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཅིག་མི་བྱེ་བྲག་པ་གཅིག་གིས་འདི་འདྲའི་འགུལ་སྐྱོད་བཏང་ཐུབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དེ་ཡིན་དུས་ཁྱེད་རྣམ་པ་དངོས་གནས་ཅིག་ཚོགས་པ་སྐྱིད་སྡུག་ཐམས་ཅད་ཀྱི་འགན་ཁུར། ཕར་ཚུར་མཉམ་རུབ་བྱས། ཚང་མ་མཉམ་དུ་ཁ་རུག་རུག་ཁ་ཕོ་ཤོབ་ཤོབ་བྱས། སྤྱིར་བཏང་ཁོང་གི་ཞལ་ཆེམས་ནང་ལ་ང་ཚོ་ཚང་མ་བོད་པ་ཡིན་པ་དང་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡོད་གསུངས་ཡོད་རེད། དེ་ནང་བཞིན་ཨ་ནི་དེ་གནང་བསྡད་དུས་ཨ་ནི་རྣམ་པ་ཚོ་བུད་མེད་ཚོགས་པ་འདྲ་བོ་ཡིན་ན་བར་སྐབས་ག་རེ་ལབ་དགོས། ཅིག་ང་ཚོ་འདི་བ་ལ་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་འཕྲད་དེ་འདྲ་བྱུང་བ་རེད། ད་རྒྱ་མི་འདྲ་བོ་ཆ་བཞག་པ་ཡིན་ན། ང་ཚོ་གཞོན་ནུ་ཚོ་ད་ད་ཅི་རེད། ཁོང་ཅག་ཁོང་ཅིག་ ཐུབ་རེད་ད། ད་ལྟའི་གི་དམག་དཔོན་འདྲ་བོ་དེ་ཁོ་ན་ཚོ་རེད་ད། སྐད་འབོད་ཀྱི་དམག་དཔོན། གྲོང་ཁྱེར་རེད་གོ་ད་ཚོ་ཚོ་རེད་ད་ལྟ་རྒྱ་ཆེ་པོ། དེ་ནས་དེ་ཡིན་དུས། དེ་ཡིན་དུས་ད་ལྟ་ཁོ་དཔེར་ན་བོད་ཀྱི་གཞོན་ནུ་ལྷན་ཚོགས་འདྲ་བོ་ཅིག་ཆ་བཞག་ན། ང་ཚོ་བོད་ནས་མ་ཡོང་གོང་ནས་ཅིག་རྒྱ་ནག་གི་ད་ཞེ་ས་རེད་ཟེར་ན་ད་ཧ་གོ་གི་མེད་དེ། ཡིན་ན་དོ་སྣང་སྤྲད་ནས་བྱེད་དགོས་ཡ་དེ་ཁོ་བོད་རིགས་གཞོན་ནུ་ཁོ་ཚོ་གི་ཐ་སྙད་དེ་བོད་རིགས་གཞོན་ནུ་ཚོགས་པ་ལབ་རོགས། ཁོ་ཚོ་གི་བོད་རིགས་གཞོན་ནུ་ཚོགས་པ་ཟེར་མཁན་དེ་ལས་སླ་བོ་མེད་པ་ཅིག་ད་དེ་བྱས་པ་རེད། ཨ་ནི་དེ་ནང་བཞིན་རྒྱུན་ལས་ཁོ་རྒྱུན་ལས་རིམ་པ་བཞིན་དུ་ད་ང་ཚོ་ལབ་ནས་སོང་ནས་གཞོན་ནུ་རྒྱུན་ལས་རིམ་པ་བཞིན་དུ་ལས་འགུལ་སྤེལ་ནུས་པ་སྤྲད་གང་ལ་དེ་གནང་སོང་། ཨ་ནི་དེ་ནང་བཞིན་དབུས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དེ་ལ་ཕེབས་ཡོད་རེད། ཁ་སང་ཀྱང་དེ་ལ་དངོས་གནས་ལས་འགུལ་མ་འདྲ་བ་ཅིག་བདུན་ཚིགས་རེ་རེ་ལ་ལས་འགུལ་མ་འདྲ་བ་མ་འདྲ་བ་རེ་རེ་སྤེལ་བ་དེ་ཚོ་འཛམ་གླིང་ཐོག་ནས་དོ་སྣང་ཡོང་ཡ་དང་། དེ་ནང་བཞིན་མི་མང་མཉམ་ཞུགས་བྱེད་ཡ་དེ་ཚོ་དཔེ་ཡག་པོ་ཆགས་སོང་། ཨ་ནི་དེ་ནང་བཞིན་ང་ཚོ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ནས་ཆེ་ཤོས་ཅིག་དེ་བོད་བུད་མེད་ལྷན་ཚོགས་རང་བཞིན་གྱི་ཆགས་ཀྱི་ཡོད་རེད། ཨ་ནི་ཁོ་ཅིག་ཡང་ལས་འགན་འཁུར་མཁན་དང་དེ་ཚོ་གི་གནས་སྟངས་འདྲ་མི་འདྲ་ཐོག་ནས་ང་ཚོ་ཏོག་ཙམ་འགྲིག་མ་འགྲིག་འདྲ་བོ་དེ་འདྲ་བྱུང་གི་ཡོད་ན། དེ་ཚོ་ཚང་མ་དངོས་གནས་ང་ཚོ་བོད་སྤྱི་པ་དང་བོད་རྒྱལ་ཁབ་དང་བོད་མི་རིགས་དང་བོད་ཀྱི་འཐབ་རྩོད་དང་། ཨ་ནི་ད་ཁོ་འཛམ་བུ་གླིང་གི་བཤད་པ་ཡིན་ན་སྤྱི་ཕོ་ཆེ་མོ་ཆེ་རེད། ཕོ་ཕྱེད་ཀ་དང་མོ་ཕྱེད་ཀ་དེ་ཡིན་དུས་ང་ཚོ་བོད་ཀྱི་རྒྱལ་ཁབ་ཀྱི་སྤྱི་དམངས་དང་དེ་ཚོ་གི་ཆེད་དུ་དངོས་གནས་གྱོང་གུད་རྒྱག་ཡག་གི་དེ་འདྲ་ཆགས་ཀྱི་ཡོད་ན། རྣམ་པ་ཚོ་གི་འགན་ཁུར་ཕྱག་ལས་གནང་བ་དེ་ཚོ་དོན་དག་གཞོན་ནུ་དང་བུད་མེད་གཉིས་ཀ་ད་རེད། ཨ་ནི་ད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཁ་སང་སྣེ་ཁྲིད་བྱས་ནས་ལས་འགུལ་སྤེལ་རྒྱུ་དེ་ཚོ་རྒྱལ་སྤྱི་རང་གི་ཐོག་ལ་གནད་འགག་ཆེན་པོ་ཆགས། ཨ་ནི་དེ་ནང་བཞིན་ཚོགས་པ་སྐྱིད་སྡུག་ཚང་མ་མཉམ་འགྲོ་མཉམ་འདུག་འགན་ཁུར་མཉམ་དུ་བྱེད་ཡ་དེ་ཚོ་དངོས་གནས་རྩ་དོན་འཐབ་རྩོད་རང་གི་ཆེད་དུ། ཨ་ནི་ང་ཚོ་དཔའ་བོ་ཁོ་རང་ཞལ་བཞུགས་ཡོད་པ་ཡིན་ན་ཅིག་ངོ་གནོང་མ་དགོས་པ་དང་། དངོས་གནས་ཅིག་བྱས་འདུག་བསམ་བསམ་འདྲ་བོ་ཅིག་དེ་འདྲ་གི་གནས་སྟངས་དེ་ཆགས་ཀྱི་རེད། དེ་ཡིན་དུས་དེ་ང་ཚོ་དེ་རེད། ཨ་ནི་ང་ཚོ་གཉིས་འདི་ལ་ད་ལྟ་གཅིག་བཅར་ཡོད། ད་སོ་སོ་གི་ཁོ་རང་རང་གི་སྔོན་མ་ཅིག་སྤྱི་ཚོགས་ཀྱི་ལས་ཀ་བྱེད་སྟངས་དང་། ཨ་ནི་རྒྱལ་ཁབ་ཀྱི་མི་རིགས་ཀྱི་ཆེད་དུ་འགན་འཁུར་སྟངས། ཨ་ནི་ཅིག་ནས་ང་འདྲ་བོ་ཅིག་ཡིན་པ་ཡིན་ན་ཞུ་ཅིག་ད་ཅིག་ཚིག་ཅིག་བེད་སྤྱོད་གཏོང་དང་འཐབ་འཁྲུག་ལ་ཡ་དེ་འདྲ་གི་ཚིག་དེ་བེད་སྤྱོད་གཏོང་ཐུབ་ཡ་གི་ནུས་པ་ཡོད་མ་རེད། ང་ཚོ་ལ་དངོས་གནས་ཁོང་རྣམ་པ་གི་འཐབ་རྩོད་དང་འགན་འཁུར་སྟངས་ལ་འཐབ་འཁྲུག་ལ་ཡ་དེ་གལ་རེད་མ་རེད། ཡིན་ན་ཅིག་བློ་གཏད་དང་གྲོས་བསྡུར་ཞུ་ཡག་གི་མི་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་འདྲ་བྱས་ནས་ཨ་ནི་ཅིག་སོ་སོ་རང་རང་ཅིག་བློས་གཙང་ཉིད་མ་བཟོས་ནས་ཁོ་ཅིག་ཐག་རིང་པོ་བྱས་ནས་ཅིག་ལབ་བསྡད་པ་ལ་དངོས་གནས་ཀྱི་ས་ཚིགས་དངོས་ལ་ཅིག་འགྲོ་ཐུབ་ན་ཉི་མ་གཅིག་མ་གཏོགས་བསྡད་ཡ་མ་བྱུང་ན་བསམ་ནས་ཁོ་འདུག་སེ་བྱས་ནས་ལབ་ཡོང་བ་ཡིན། ཨ་ནི་ཁོང་ནི་བོད་མི་མང་སྤྱི་འཐུས་རེད། ཨ་ནི་ད་ལྟ་ཁོང་རའི་ཁ་སང་ཕྱག་ལས་མང་པོ་གནང་། བལ་ཡུལ་ལ་སི་ཏུ་རིན་པོ་ཆེ་ཕེབས་ཡ་དང་མཛད་འགན་མང་པོ་ཞུ་གི་ཡོད་རེད། ད་ཁོང་ཁ་སང་ད་རྣམ་པ་ཚོ་གཟིགས་ཡོད་ཀྱི་རེད། ཁོང་ཁ་སང་ཨ་རི་ལ་ཕེབས་ཡོད། ཨ་རི་ནས་ཕར་ཕེབས་ནས་བལ་ཡུལ་ལ་ཕེབས་ནས་ད་ལྟ་ཨ་རི་རང་ཅག་ཨ་རི་ལ་ཚུར་ལོག་འོང་ཡ་མ་གཏོགས་གཞན་པ་ཅིག་རྡོ་རྗེ་གདན་ལ་འགྲོ་ཡ་དང་ས་ཆ་གཞན་པ་ལ་འགྲོ་ཡ་གནས་སྟངས་དེ་ནི་མ་རེད། དེ་ཡིན་དུས་དོན་དག་གཙོ་བོ་དེ་ད་ལྟ་ད་དེ་རིང་དང་ཐད་ཀར་འབྲེལ་བ་དེ་ཨ་ནི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཕྱག་ལས་གནང་ཐོག་འགན་བཞེས་དེ་གའི་དེ་དཔེ་ཡག་པོ་བྱུང་བཞག་ཨ་ནི་ཁོ་ད་ང་ཚོ་དངོས་གནས་བྱས་པ་ཡིན་ན་གཅིག་གིས་ཡག་པོ་བྱུང་བཞག་ལབ་ཡ་དང་གཅིག་ལབ་མཁན་དང་གཅིག་ལ་ལབ་ས་ཟེར་མཁན་དེ་ཡོད་མ་རེད། ང་རང་ཚང་མ་འགན་མཉམ་དུ་འཁུར་དགོས་པ་རེད། འོ་དེ་ད་ཁོ་དེ་ལབ་པའི་གདོང་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡས་ཡོད། ཨ་ནི་ད་དུང་མུ་མཐུད་ནས་ཨ་ནི་རྣམ་པ་ཚོ་གིས་ད་ཅིག་ད་ཁ་སང་དེ་རིང་མང་ཆེ་བ་རྔམ་སྟོན་ཁྲོམ་སྐོར་དང་ཟས་བཅད་ངོ་རྒོལ་ལས་འགུལ་འདྲ་མི་འདྲ་སྤེལ་གི་ཡོད་རེད། མ་འོངས་པ་ལ་འདི་དང་འབྲེལ་བའི་ཐོག་ནས་ད་གཞི་རྒྱ་ཆེར་ང་ཚོ་གི་མི་མང་རང་བཞིན་གྱི་གཞི་རྒྱ་དེ་ཆུང་རུ་ཕྱིན་པ་ཡིན་ན་ཡང་དངོས་གནས་ཀྱི་དོན་དག་ངོ་མ་རང་བཞིན་ད་མཉམ་འབྲེལ་རྒྱལ་ཚོགས་ལ་ཞུ་གཏུག་བྱེད་དགོས་ན་འདྲ། མཉམ་འབྲེལ་རྒྱལ་ཚོགས་འགུལ་སྐྱོད་གཏོང་དགོས་ན་འདྲ། རྒྱ་མི་གཞུང་ཚབ་ཁང་ལ་ག་རེ་བྱེད་དགོས་ན་དེ་གའི་དེ་ང་ཚོ་མུ་མཐུད་ནས་ད་ལྟ་བྱེད་པ་ལས་ལྷག་ཙམ་བྱེད་ཀྱི་ལྷག་དེ་ཡོད་དུས་ཨ་ནི་གཅིག་ད་གཞོན་ནུ་བུད་མེད་ཨ་ནི་སུ་ཡིན་པ་ནི་ཚོགས་པ་སྐྱིད་སྡུག་དང་འདི་འགན་འཁུར་དགོས་གལ་ཆེན་པོ་རེད་དྲན་གྱི་འདུག་འོ་དེ་རེད། ལགས་སོ། ཨ་ནི་དེ།